གི་ས་ཡོམ་གོད་ཆག་བྱུང་བའི་མི་ཚོས་ཀྱི་དེ་ལ་ཨ་ནི་ཁོང་ཚོས་བསམ་ཚུལ་ག་རེ་ཡོད་མེད། ད་ཅིག་བླ་ཆེན་དམ་པ་རྣམས་ཀྱིས་ཨ་ནི་ཁོང་རྣམས་ཐུགས་སྨོན་གནང་བ་ཚོའི་ཐོག་ལ་ཨ་ནི་ཁོང་ཚོས་ཅིག་གསལ་པོ་ཅིག་གོ་ཡོད་དམ་མེད། གོ་ཡོད་ན་ཁོང་ཚོས་ཅིག་ག་རེ་ཟེར་བ། ད་ཁོང་ཚོས་ཅིག་ཁོང་ཚོ་ལ་སེམས་བདེ་པོ་ར་དང་བློ་བདེ་པོ་ར་དང་དེའི་ཐོག་ལ་ཅིག་ཁོང་ར་བླ་མ་པདྨ་ལགས་ཀྱི་གཟིགས་ཚུལ་དེ་ག་འདྲ་བྱུང་ཡོད་ན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བླ་མ་པདྨ་ལགས་དེ་ལ་གསུང་བདེ་པོ་ཡོད་ན། ལགས་ལགས། ང་ཡག་པོ་ཅིག་དྲི་བ་གང་ཡིན་ན་ཆ་གོ་གི་མི་འདུག་ལགས། ཨ་ལས་ལོ་དགོངས་དག་ད་ས་ཡོམ་བྱུང་པའི་རྗེས་སུ་ཡ་ད་ཕྱི་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་ཡིན་ན་འདྲ། རྒྱལ་བ་ཀརྨ་པ་ཡིན་ན་འདྲ། བླ་ཆེན་རྣམ་པ་ཚོས་ཐུགས་སྨོན་རབ་དང་རིམ་པ་གནང་ཡོད་མ་ཟད་པའི་ཨ་ནི་མི་མང་སྤྱི་ཡོངས་ནས་ད་བདུན་ཚིགས་ཁག་སྲུང་བརྩི་ལ་སོགས་པ་ད་མང་པོ་ཅིག་ཞུས་ཡོད་རེད། དེ་ཚོའི་གནས་སྟངས་དེ་ཚོ་ཚང་མ་ས་གནས་མི་མང་ཚོས་གསན་ཡོད་དང་མེད་ཀྱི་དྲི་བ་རེད་ཤག་དེའི་ཐོག་ལ་གལ་སྲིད་སྐྱེ་དགུ་མདོ་ལ་ད་ལྟ་དེ་མི་མང་པོ་ཅིག་སྐུ་འབུམ་ཕྱག་ལ་གསོལ་དུས་ཙམ་པ་ལ་དེ་དུས་སྐབས་ལ་ཡ་དབུ་བཞུགས་དེ་པཎ་ཆེན་རིན་པོ་ཆེ་སྲས་མོ་ཆིབས་བསྒྱུར་གནང་ཡོད་རེད། དེ་དུས་སྐབས་ལ་ཡུལ་ཤུལ་ལ་ཡོད་པའི་བླ་མ་འདི་ཚོ་རེད། སྤྲུལ་སྐུ་འདི་ཚོ་རེད། ཆ་ཚང་འདྲ་ཕེབས་དུས་ཙམ་པ་ལ་ཡ་ད་ལྟ་ཡུལ་ཤུལ་རང་ནས་ཀྲུའུ་རིན་ཡིན་ཟེར་ནས་དགེ་འདུན་པ་ཅིག་འདུག་ང་འདི་མིང་ཞུ་གི་མེད། འདི་རང་གི་མི་མང་ནང་ལ་རྒྱང་བསྒྲགས་ནང་ལ་ང་རང་ཚོ་ས་ཡོམ་འདི་འདྲའི་རྐྱེན་ངན་འདི་འདྲའི་ཆགས་རེད། རྐྱེན་ངན་གྲོགས་སུ་ཆགས་པ། ལ་དྭགས་དང་བལ་ཡུལ་ལ་བཞུགས་པའི་བླ་མ་རྩ་ཆེན་དང་འདི་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་དབང་ཀརྨ་པ་ས་སྐྱ་བདག་ཁྲི་རིན་པོ་ཆེ་གིས་ཐུགས་སྨོན་གནང་རེད་ཟེར། མི་མང་འདི་འདྲའི་སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་ཡོད་ས་འདྲ་འདི་འདྲའི་རྒྱང་བསྒྲགས་བྱས་ནས་མི་མང་འདི་ཚོ་ཧང་སང་དགོས་པ། དེ་འདྲ་མི་མང་འདི་ཚོ་ཐོས་ནས་དཔེ་ཧ་ལས་དགོས་པ་འདི་འདྲ་བྱུང་ཡོད་རེད་ཟེར་ཞིག་ཞུ་བ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ་བླ་མ་པདྨ་ལགས། ཡང་དེ་ནས་ང་རང་ཚོ་ཨ་མི་རི་ཀ་ནང་གི་ཁེ་ནེ་ཊི་ཁཊ་ནས་རིན་ཆེན་ལགས་ཀྱིས་ཞབས་པར་གནང་གི་འདུག་རིན་ཆེན་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ལགས་སོ། ང་དེ་ཡི་ཁར་ལ་བ་རེད། བླ་མ་པདྨ་ལགས་ཀྱི་བཀའ་མོལ་ཞིག་གནང་ཡ་ཡོད། ལགས་སོ། བླ་མ་པདྨ་ལགས། ད་ང་ཚོ་གོ་ཡ་ཞིག་ལ་ཨ་ནི་ད་ས་གནས་ག་ས་ག་ནས་ལ་ཨ་ནི་དངུལ་བསྡུ་རུབ་བྱེད་ཡ་དེ་ཨ་ནི་རུབ་རུབ་བྱས་རུབ་རུབ་བྱས་ནས་ལ་ཨ་ནི་མར་ལ་མི་སྒེར་ལ་སྒ་སྐྱེ་དགུ་མདོ་ལ་མར་ལ་ཨ་ནི་ག་ལ་བ་རེད། མར་འགྲོ་ཐུབ་ཀྱི་རེད་ཟེར་ནས་དེ་འདྲའི་སྐད་ཆ་ཞིག་གོ་སོང་། རེད། ལགས་སོ། ལགས་སོ། ད་ལྟ་བླ་མ་པདྨ་ལགས་ཁོ་རང་ད་སྐུ་སྒེར་གྱི་ངོས་ནས་ད་ལྟ་ཕ་གིའི་བྲག་འགོ་དགོན་པའི་ངོས་ནས་ཕ་གི་ལ་སྒེར་གྱི་ངོས་ནས་ཕེབས་ཀྱི་ཡོད་རེད། ད་ལྟ་ཁྱེད་རང་གི་དྲི་བ་གནང་ཡ་དེ་ཕལ་ཆེར་བཞུགས་སྒར་རྡ་རམ་ས་ལ་ཡོད་པའི་ཡུས་ཧྲུའུ་ས་ཡོམ་མྱུར་སྐྱོབ་ཚོགས་ཆུང་ཟེར་ཡ་ཁོང་ཚོས་ད་ཕྱོགས་གང་ཅིའི་ཐོག་ནས་བཙན་བྱོལ་ནང་ལོགས་ཀྱི་ཞལ་འདེབས་རོགས་རམ་དེ་གའི་བསྡུ་རུབ་གནང་གི་ཡོད་རེད། དེ་ཚོ་ཡིན་ནའི་ཕར་ས་གནས་མི་མང་ལ་འབྱོར་ཡག་གི་ཆེད་དུ་ཁོང་ཚོས་མུ་མཐུད་ནས་འབད་བརྩོན་དང་ད་ག་ནང་བཞིན་ཕ་གི་ལ་མི་ཁ་ཤས་ཅིག་དངོས་སུ་བཏང་ཐུབ་ཡག་གི་ཆེད་དུ་ད་ཐོངས་མཆན་བི་ས་ཞུ་ཡག་གི་ཐོག་ལ་རྒྱ་ནག་གི་གཞུང་ཚབ་ཁང་དང་འབྲེལ་བ་གནང་བཞིན་པ་ཡིན་ཟེར་བྱས་ཁ་སང་རང་ཡུས་ཧྲུའུ་ས་ཡོམ་མྱུར་སྐྱོབ་ཚོགས་པའི་གི་འགན་འཛིན་གཅིག་གིས་ང་ལ་འགྲེལ་བཤད་གནང་འདུག་བྱས་ཙང་ད་ལྟ་འདི་ཐད་ཀར་བླ་མ་པདྨ་ལགས་ལ་ཡང་འགྲེལ་བཤད་གནང་ཡ་ཟེར་གལ་མི་འདུག་ཞུ་ཡ་ཡིན། ལགས་སོ། ནི་བླ་མ་པདྨ་ལགས་ནི་ད་ཡང་བསྐྱར་གྱི་ད་4 པའི་14་གི་ཉི་མ་གི་ས་ཡོམ་དེ་མ་བརྒྱབ་པའི་སྔོན་དེ་ལ་ད་སྐྱེ་དགུ་མདོ་དེ་ལ་ད་ལོ་གསར་གི་སྐབས་དང་ནི་ས་ཡོམ་གི་སྔོན་དེ་དག་ལ་ལྟས་ངན་པ་ཅིག་མང་པོ་ཅིག་བསྟན་བཞག་ཡ་གི་དེ་འདྲ་གནས་ཚུལ་ཅིག་འདུག་དེ་འདྲ་སྐོར་ནས་ས་གནས་གི་ད་བོད་པ་ཚོས་ག་རེ་བཤད་གི་འདུག་ད་ཁོ་རང་ཚོ་ས་གནས་ཀྱི་མི་མང་འདི་ཚོ་གི་བཤད་སྲོལ་བྱས་ན་ཨ་ནི་ད་ལོ་དངོས་གནས་དྲང་གནས་ཀྱི་ལྟས་ངན་པ་ཡོང་ཡག་གི་འདི་འདྲའི་དངོས་གནས་དྲང་གནས་ཀྱི་རྟགས་མཚན་མ་འདི་འདྲ་བྱུང་སོང་ཟེར། ག་རེ་བྱུང་སོང་ཟེར་ན། ཟླ་ཚེས་པ་1་གི་ཉིན་མོ་དེ་དངོས་གནས་དྲང་གནས་ཉིན་གང་རླུང་འཚུབ། རླུང་ཁོ་རང་ཚོ་ནི་ཉིན་གང་གི་ལྟས་ངན་པ་འདི་འདྲ་བྱུང་སོང་ཟེར། ལ་ཟླ་ཚེས་1་ཉིན་མོ་དེ། ནང་བཞིན་གྱི་ས་ཡོམ་མ་བྱུང་སྔོན་ལ་ཡ་མཚན་ལ་ཁྱི་འདི་ཚོ་ངུ་ནས་ཨ་ནི་སྡུག་ཅག་ད་ནམ་ལངས་འདི་འདྲའི་སྐབས་ལ་ཡ་ཅིག་ཞོགས་ཀས་སྔ་པོ་འདི་འདྲ་ཁྱི་ངུ་ནས་ལྟས་ངན་པ་འདི་འདྲ་མང་པོ་བྱུང་སོང་ཟེར་བཤད་སྲོལ་མང་པོ་འདུག་ལགས། རེད། ཨ་རེད། གཞི་བདག་ཡང་ལྟས་ངན་པ་ལ་སོགས་པ་གནས་ཚུལ་འགྲེལ་བཤད་ག་རེ་ག་རེ་བརྒྱབ་ཡ་འདུག་ད་གཞན་པ་འདི་གཅིག་འདུག་ཨ་ནི་འདི་ཡིན་དུས་དམིགས་བསལ་གྱི་ད་འདི་འདྲའི་འདྲ་བོ་ཞིག་ལྟས་ངན་པ་གཞན་པ་ཅིག་མང་པོ་ཞིག་ད་འདི་འདྲ་ཅིག་ཡོད་ས་རེད། རེད། ལགས་སོ། ད་འདི་སྐབས་དེ་དུས་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་ས་གནས་མི་མང་གིས་ད་ས་ཡོམ་འདི་འདྲས་ཤུགས་ཆེན་པོ་དང་གོད་ཆག་ཆེན་པོ་འདི་འདྲས་བྱུང་དགོས་ཡ་འདི་ལོ་ཤས་ཀྱི་ནང་ལོགས་ད་རྒྱ་ནག་གཞུང་ཟེར་ནས་འདྲ་ཁེ་ལས་ཁང་ཁག་གིས་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་འདི་བྱུང་བ་རེད་ཟེར་མི་མང་གི་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་བྱུང་སོང་ང་། འདིའི་སྐོར་གནས་ཚུལ་ཞིག་ད་ག་མུ་མཐུད་ནས་བླ་མ་པདྨ་ལགས་ཀྱིས་གཟིགས་ཡོད་ན་འདི་འདྲ་བཤད་ཉན་འདུག་གས། ཁོ་རང་ཚོ་མི་མང་འདི་ཚོ་བཤད་སྲོལ་བྱས་པ་ན་ད་ལྟ་ཁོ་རང་ཚོ་དེ་གང་སོ་དེ་ཡུལ་ཤུལ་ཁོ་རང་གི་ཕྱི་ཁུག་གི་ཡར་རི་ཕུག་ལ་ཅིག་དང་རྒྱ་ཁྱམས་དང་ཚུན་ཚོད་ན་ཅིག་གང་རི་ཅིག་ཡོད་ས། ད་འདི་རི་དེ་གི་ཅིག་ཡར་མར་འདི་འདྲའི་ཚོགས་པ་ཁག་གི་འདི་འདྲའི་ཅིག་བྱས་ནས་གསེར་འདྲ་བོ་བཏོན་ཡག་དང་གཏེར་ཁ་འདི་འདྲ་བཏོན་ཡག་གི་ཐབས་ཤེས་བྱས་ནས་དེའི་རྐྱེན་འདྲ་བོ་ཞིག་རེད་ཟེར་ནས་མི་མང་འདི་ཚོས་ཅིག་འདི་འདྲ་བཤད་སྲོལ་བྱེད་ཀྱི་རེད། འདིའི་དོན་ལ་གཞུང་གིས་བརྟག་དཔྱད་འདྲ་བོ་བྱེད་ཀྱི་ཡོད་ས་རེད། འདི་ གནས་ཚུལ་ད་འདི་རེད་མི་རེད་ཟེར་ན་ངས་གསལ་པོ་ཞིག་ཞུ་ཐུབ་མ་སོང་ལགས། ལགས་སོ། དེ་ནས་མཚམས་འདི་ནས་ཡང་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་འདིའི་ཆང་སྲིད་ཐུབ་བསྟན་པད་མ་ལགས་ཀྱིས་ཞལ་པར་གནང་གི་འདུག་ཐུབ་བསྟན་པད་མ་ལགས་དྲི་བ་མདོར་བསྡུས་ཤིག་དང་བསམ་ཚུལ་མདོར་བསྡུས་ཤིག་གནང་རོགས་གནང་། ལགས། ཧ་ལོ། ལགས་གསུང་རོགས་གནང་། ཧ་ལོ། གསུང་རོགས་གནང་། འདུག་གསུང་རོགས་གནང་། ལགས་སོ། ང་སྐུ་ཞབས་པད་མ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ། དཔེར་ན་ཕ་གིའི་སྐྱེ་རྒུ་མདོ་ལ་ཡ་ད་ཅིག་གི་གོད་ཆག་བྱུང་བའི་མི་མང་རྣམ་པ་ཚོ་ཅིག་གི་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ནང་ལ་ཡ་སྐྱེ་རྒུ་མདོ་ལ་ཡ་ཆིབས་བསྒྱུར་གནང་ཡ་གི་ཐོག་ལ་ཡ་རེ་བ་གནང་གི་ཡོད་རེད་ཟེར་ནས་སྒུག་བསྡད་ཡོད་ཟེར་འདི་འདྲ་གི་གནས་ཚུལ་གོ་ཡོང་དུས་ཁོ་རང་ཚོ་ཏན་ཏན་ཡིན་ནམ་མིན་ནམ་འདི་སྐུ་ཞབས་པད་མ་ལགས་ཀྱིས་མཁྱེན་ཡོད་དམ་མེད་དམ་འདི་བཀའ་འདྲི་ཞུ་ཡ་ཡིན། ལགས་སོ། སྐུ་ཞབས་པད་མ་ལགས། ལགས། དེ་ལན་གནང་ཨེ་ཡོད། འདི་ང་གོ་མ་སོང་། ག་རེ་བཤད་ཡོད་མེད་ཙང་གོ་གི་མི་འདུག་ལགས། ཨ་ལས་དགོངས་དག་ད་ད་ལྟ་འདི་གསུངས་སོང་། སྐྱེ་རྒུ་མདོ་ལ་ས་ཡོམ་བྱུང་བའི་རྗེས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་ཕ་གིའི་ཐུགས་སྨོན་ཆེད་དུ་ཆིབས་བསྒྱུར་བསྐྱང་འདོད་ཡོད་ཅེས་བཀའ་གནང་བ་རེད། བྱས་ཙང་མི་མང་གིས་དེའི་ཐོག་ལ་རེ་བ་ཆེན་པོ་ཞིག་རྒྱག་གི་ཡོད་པའི་གནས་ཚུལ་སྐབས་དེ་དུས་མང་པོ་ཞིག་ཐོན་སོང་། བྱས་ཙང་དེའི་ཐོག་ལ་སྐུ་ཞབས་པད་མ་ལགས་གསན་སོང་ངས་གསུངས་འདུག་འདི་མི་མང་འདི་ཚོ་གི་ད་ང་གི་ཞུ་མ་དགོས་པ་གསར་འགྱུར་ཁག་རེད། འདི་ན་ཚོ་མི་མང་རེད། ཁོ་རང་ཚོ་སྐྱབས་མགོན་རིན་པོ་ཆེ་དང་རྒྱལ་བ་ཀརྨ་པ་འདི་ཚོ་བྱེད་པའི་རེ་བ་མ་རེད། ཁོ་རང་ཚོ་དངོས་གནས་དྲང་དཀའ་ངལ་འཕྲད་མཁན་ཅིག་སྐྱབས་མགོན་རིན་པོ་ཆེ་མཁྱེན་དང་རྒྱལ་བ་ཀརྨ་པ་མཁྱེན་དང་བླ་ཆེན་འདི་ཚོ་མཁྱེན་མ་གཏོགས་ཁོ་རང་ཚོ་རེ་བ་བཅོལ་ས་གཞན་པ་གང་ཡང་ཡོད་མ་རེད། འདི་འདྲ་བཤད་མཁན་མང་པོ་འདུག་ལགས། ལགས་སོ། ཡང་བསྐྱར་ང་ཚོ་བློ་བཟང་ཆོས་འཛོམས་ལགས་ཀྱིས་ཁེ་ནེ་ཊི་ཀཊ་ནས་ཞལ་པར་གནང་གི་འདུག་གསུང་རོགས་གནང་། ཨོ་བཀྲ་ཤིས་བདེ་ལེགས་གང་ག་ལོ། ངས་ནི་ད་ལྟ་དེ་ཡི་ག་སྐྱེ་རྒུ་ལ་ད་ལྟ་དེ་ཨ་ནི་གཞུང་ཁག་གི་ཅིག་ཚོགས་པ་ཁག་སྐྱིད་སྡུག་ཁག་ག་ས་ག་ནས་དཔེ་ཆ་བསྡུས་བཞག་རྒྱུ་དེ་ཨ་ནི་ནིའུ་ཡོག་དང་དཔེར་ན་ནིའུ་ཡོག་འདྲ་བོ་ཅིག་མཚོན་ཡིན་ན་ཨ་ནི་ཅིག་སྐུ་ངོ་དོན་གཅོད་ཀྱི་བརྒྱུད་ནས་གང་ག་ལ་ཕུལ་བཞག་ཡོད་རེད། ཨ་ནི་ད་ལྟ་ཕར་ཕྱོགས་ལ་རོགས་སྐྱོབ་ཚོགས་པ་དེ་འགྲོ་གི་ཡོད་ཡིན་ན་དེ་ཨ་ནི་དཔེ་ཆ་དེ་ཨ་ནི་རོགས་སྐྱོབ་ཚོགས་པ་ལ་ག་རེ་བྱས་ནས་ཨ་ནི་རྩིས་སྤྲོད་བྱེད་ཀྱི་ཡོད་ཡིན་ན་ག་འདྲས་བྱེད་ཀྱི་ཡོད་ན་ལ། ད་ལྟ་ཧ་གོ་གི་མ་རེད། ང་རང་དེ་རིང་ང་རང་ཚོ་སྐུ་མགྲོན་གྱི་དེ་ལ་འབྲེལ་བ་མེད་ཙང་ཧ་གོ་གི་མ་རེད། ཡིན་ན་ར་ང་རང་ཚོའི་བླ་མ་པད་མ་ལགས་ལ་ཞུ་རྒྱུ་ཞིག་ལ། ད་ལྟ་འདི་གོང་དུ་ད་ཁ་པར་བཏང་མཁན་གྱིས་གསུངས་པ་ནང་བཞིན་དུ་ད་ཕྱི་ལོགས་ན་ཡོད་མཁན་གྱི་བོད་པ་དང་གཞན་དང་མང་པོ་ཞིག་གིས་རོགས་སྐྱོར་བྱ་ཡ་གི་འབད་བརྩོན་བྱ་གི་ཡོད་རེད། ད་བླ་མ་པད་མ་ལགས་ཕར་དངོས་སུ་ཕེབས་ནས་དཀའ་ངལ་ག་རེ་ཡོད་ཡ་དང་རོགས་པ་ག་རེ་བྱ་དགོས་པ་དེ་མཐོང་ཡོད་ཙང་ད་ཕྱི་ལོགས་ཀྱི་རོགས་པ་བྱ་མཁན་ཚོ་ཅིག་བསླབ་བྱ་ག་རེ་གནང་ཡ་ཡོད། གོང་དང་པད་མ་རྡོ་རྗེ་ལ་ཅིག་ང་གོ་གི་མི་འདུག་ལགས། ཨོ་ལགས་སོ། ད་འདི་ཕྱི་ལོགས་ན་ཅིག་རོགས་པ་བྱ་མཁན་གྱི་ད་ཚོགས་པ་འདྲ་འདྲ་མང་པོ་ཅིག་གིས་སྐྱེ་རྒུ་མདོ་གི་ད་ས་ཡོམ་གོད་ཆག་ལ་རོགས་པ་བྱ་གི་ཡིན་ནས་པེ་ཤ་མང་པོ་ཅིག་འདོན་དགོས་ཀྱི་ཡོད་རེད། ནས་ཁོ་རང་ཚོ་ཡང་ཕར་ལ་འགྲོ་ཡ་གི་འཆར་གཞི་ར་འཐེན་གི་ཡོད་རེད། ན་དེ་འདྲ་ཡ་གང་ལ་བླ་མ་པད་མ་ལགས་ཕར་ཕེབས་ནས་ད་དོན་དག་ཚང་མ་དངོས་སུ་མཐོང་ནས་ཉམས་མྱོང་ཡོད་ཙང་ད་ཕར་ཅིག་རོགས་པ་བྱ་གི་འགྲོ་མཁན་དེ་ཚོ་ཅིག་ཉམས་མྱོང་ག་རེ་གསུང་ཡ་ཡོད་ན། དམིགས་བསལ་འདྲ་བོ་དང་ཉམས་མྱོང་གང་གཙོ་བོ་གང་ད་ཉམས་མྱོང་ཞུ་ཡ་མེད། ཕ་ཡུལ་ཕར་ལ་ཕེབས་ཐུབ་ནས་ད་མི་མང་འདི་ཚོ་རེད། འདི་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ད་ལྟ་གནས་སྟངས་འདི་དུག་ལོག་གོན་ཡ་རེད། ཞེ་དྲག་གང་ཅི་ལ་དཀའ་ངལ་འདྲ་འདི་ཚོ་ལ་ད་དངོས་གནས་དྲང་གནས་ད་ཕྱི་རྒྱལ་ཁག་གང་ས་གང་ལ་ཞལ་འདེབས་བསྡུ་རུབ་མང་པོ་བྱུང་ཡོད་རེད། དངོས་གནས་དྲང་གནས་ཅིག་ད་ཅིག་ཞལ་འདེབས་ཀྱི་ས་གནས་ག་བ་རང་དེ་ཅིག་བཏང་ས་མ་ནོར་བ་ཅིག་ངས་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ད་ཁྱེད་རང་དཔེ་ར་བཞག་པ་ཡིན་ན་ག་རེ་ག་རེ་ཐོག་ལ་ཡར་ཕུལ་བའི་དཔེར་ན་དྭ་ཕྲུག་ལ་ཡར་སློབ་སྤྲད་ཡ་ཆེད་དུ་སློབ་གྲྭ་ལ་ཞལ་འདེབས་ཕུལ་ན་ཡག་གི་ཡོད་ན་ད་འདི་འདྲས་འདྲ་པོ་ཅིག་ད་ཁྱེད་རང་གིས་ཕ་གིའི་གནས་སྟངས་དངོས་གཟིགས་ཙང་ག་རེ་ལ་ཡག་གི་ཡོད་ས་རེད། གཙོ་བོ་དེ་ད་གནས་སྐབས་རིང་ལ་ད་ཅིག་མི་མང་འདི་ཚོ་དེ་ད་ཅིག་གྲྭ་མང་འདི་ཚོ་རེད། འདི་ཚོ་ད་གནས་སྐབས་རིང་ལ་ད་ཅིག་སྤྱི་ཟླ་9་པ་10་པ་བར་དུ་ལ་ཡང་བསྐྱར་གུར་ནང་ལ་དགུན་ཁ་ཁ་བ་འདི་ལ་བཞུགས་དགོས་ན་ནི་དཀའ་ངལ་ཞེ་པོ་ཅིག་རེད། ད་འདི་དུས་སྐབས་ལ་དངོས་གནས་དྲང་གནས་རོགས་རམ་འདྲ་བོ་ཅིག་མ་ཐོབ་ནས་འདི་ན་ཅིག་ད་ནང་ལ་གུར་ནང་ལ་དེ་ཕག་གི་ཚ་ལོག་འདྲ་བོ་ཉོ་ཡ་དང་འདི་ནང་བཞིན་གྱི་ན་བཟའ་བཞེས་ཡ་རེད། ན་བཟའ་གི་སྐོར་རེད། སྐོར་རེད། འདི་ནང་བཞིན་གྱི་སྤུ་གུ་འདི་ཚོ་ད་ཅིག་སློབ་སྦྱོང་གི་སྐོར་ལ་ད་ཨ་ནི་ཐུབ་ས་རེད། དེའི་ཐོག་ལ་རོགས་རམ་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་གྱི་དྲན་གྱི་འདུག་ལགས་སོ། ལགས་སོ། ད་ད་ལྟ་ང་ཚོ་ད་རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གྲོས་གླེང་ལས་རིམ་འདི་མཇུག་སྒྲིལ་ཡ་དུས་ཚོད་སླེབས་འགྲོ་འདུག་ད་ལྟ་ང་ཚོ་གོང་ལ་ཡ་ཨ་ནི་བཀའ་མོལ་གནང་མཁན་དེ་ནི་ཨ་ནི་ཁ་ན་ཌ་གི་གྲོང་ཁྱེར་ཝན་ཁུ་ཝར་ནང་དུ་ཡོད་པའི་ཁྲ་འགུ་དགོན་པའི་སྐུ་ཞབས་བླ་མ་པད་མ་ལགས་རེད། བླ་མ་པད་མ་ལགས་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཚན་རིག་དང་ནང་ཆོས་ཀྱི་བར་དུ་འབྲེལ་བ་ག་རེ་ཡོད་པ་དང་མཐུན་ཕྱོགས་དང་འགལ་ཕྱོགས་ཅི་ཞིག་ཡོད་པ། ད་རིག་པའི་གཞུང་ལུགས་དེ་ཉིད་དཔུང་བ་མཉམ་གཤིབ་བྱས་ནས་ཀྱི་མདུན་སྐྱོད་བྱེད་ཐུབ་མིན་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན་པས་ཉན་མཁན་རྣམ་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ཨ་ནི་ང་ཚོས་ད་ལྟ་མཇུག་དེ་ལ་ཡ་བླ་མ་པད་མ་ལགས་ལ་ཡ་ཐུགས་རྗེ་གནང་ཞུས་པ་དང་དུས་མཚུངས་དེ་ང་ཚོའི་ལས་རིམ་གསན་མཁན་དང་ད་ག་ནང་བཞིན་ཞལ་པར་ནང་མཉམ་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་།